ཕེབས་གནང་རེད། ཨ་ནི་བླ་སྤྲུལ་མཁན་སློབ་ཨ་ནི་ཅིག་དགེ་འདུན་བཙུན་པ་བཙུན་མ་ཡོངས་དང་ཨ་ནི་ཆོས་མཛད་ཀྱི་ཁྱིམ་པ་ཕོ་མོ་ཡོངས་ལ་ཨ་ནི་དེ་རིང་ངས་འདིར་ཕྱི་དྲོ་བདེ་ལེགས་དང་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། 好，那这边呢，今天呢，在这里，向来到这边的所有的堪布们，那么都仁波切，那么还有男女僧众、僧俗二众等呢，那么我向大家说午安。 ཨ་ནི་ད་རེས་འདིར་ཨ་ནི་ཅིག་བདག་ཅག་རྣམས་ཀྱི་ཨ་ནི་མགོན་སྐྱབས་མཚུངས་ཟླ་མ་མཆིས་པ་ཆེན་པོ་ཨ་ནི་རྒྱལ་བའི་དབང་པོ་སངས་རྒྱས་ཀརྨ་པའི་ཨ་ནི་ཅིག་བཀའ་ཕེབས་པ་ལ་བརྟེན་ནས་བཀའ་བརྒྱུད་སྨོན་ལམ་སྔོན་འགྲོ་ཆོས་བཞི་དེ་ལ་ཨ་ནི་ཅིག་ཆོས་འབྲེལ་ཉུང་ངུ་ཙམ་ཅིག་ཨ་ནི་ཅིག་སྟོན་ཤོག་གསུངས། འཕགས་པ་སྤྱན་རས་གཟིགས་ཀྱི་སྒོ་ནས་ཨ་ནི་ཅིག་ཆོས་འབྲེལ་ཉུང་ངུ་ཙམ་ཅིག་སྟོན་ཤོག་ཟེར་ནས་བཀའ་ཕེབས་གནང་སོང་། ཨ་ནི་ད་དེའི་རྐྱེན་གྱིས་ཨ་ནི་ད་ལྟ་དེ་ཁྱེད་དང་ང་རང་ལ་ཨ་ནི་ཅིག་དེ་ཁྱེད་རྣམ་པ་ཚང་མའི་དབུས་སུ་ཨ་ནི་ཅིག་བསྡད་བྱས་ནས་ཆོས་བཤད་པ་ལ་ཨ་ནི་ཅིག་སྤོབས་པ་དང་ནུས་པ་དེ་འདྲ་གང་མེད། ད་ཡིན་ན་ཡང་རྒྱལ་དབང་མཆོག་གི་བཀའ་ཡིན་ཟེར་ན་ཡང་དགོས། དེ་ད་རྒྱལ་དབང་མཆོག་གི་བཀའ་ལ་བརྟེན་ནས་ཨ་ནི་ཅིག་ཁྱེད་རྣམ་པ་ཚོ་ལ་ཨ་ནི་གྲུབ་ཆེན་ཐང་སྟོང་རྒྱལ་པོས་མཛད་གནང་བའི་འཕགས་པ་སྤྱན་རས་གཟིགས་ཀྱི་ཨ་ནི་སྒོམ་བཟླས་འགྲོ་དོན་མཁའ་ཁྱབ་མའི་སྒོ་ནས་ཨ་ནི་མར་ཆོས་འབྲེལ་ཉུང་ངུ་ཙམ་ཨ་ནི་ཞུ་བ་ལ་ཨ་ནི་ངས་འབད་བརྩོན་གང་ཐུབ་བྱེད་ཀྱི་ཡིན། 那么我们大家共同的尊贵的上师大宝法王噶玛巴，那么向我就是吩咐到说，要我在这一次祈愿法会的前行教授的时候，给予开示。那么如同各位所知，我并没有什么能够说法的这个能力。然而呢，必须要听从大宝法王噶玛巴他的教示，所以说呢，我这下午呢，那么就来讲述大成就者汤通贾波他所做的四臂观音十仪轨利众遍通的修持法。 ཨ་ནི་ཁྱེད་རྣམ་པ་ཚང་མས་ཀྱང་ཨ་ནི་ཅིག་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་རིན་པོ་ཆེ་གསལ་བཏབ་ནས་ཨ་ནི་ཅིག་གསན་རོགས་གནང་། 所以呢，请大家升起菩提心来听闻法教。 ཨ་ནི་ད་དང་པོ་ཨ་ནི་ཅིག་ད་ལྟ་འགྲོ་དོན་མཁའ་ཁྱབ་མའི་མཛད་པ་པོ་ཨ་ནི་ཅིག་གྲུབ་ཆེན་ཐང་སྟོང་རྒྱལ་པོ་རེད། ཨ་ནི་གྲུབ་ཆེན་ཐང་སྟོང་རྒྱལ་པོའི་གི་རྣམ་ཐར་ཨ་ནི་ཉུང་ངུ་ཙམ་མ་ཨ་ནི་ཅིག་ད་མདོར་བསྡུས་འདྲ་བོ་ཞིག་མར་ཞུ་གི་ཡིན། ཨ་ནི་སྤྱིར་བཏང་གྲུབ་ཆེན་ཐང་སྟོང་རྒྱལ་པོ་ཁོང་ཨ་ནི་ཅིག་མཚོ་སྨན་ཡོངས་ཀྱི་ཨ་ནི་མཚོ་སྨན་ཡོངས་གྲགས་ཀྱི་ད་ལྟར་གྲུབ་པ་ཆེན་པོ་ཞིག་དང་ཨ་ནི་ཅིག་འཕགས་པ་ཐུགས་རྗེ་ཆེན་པོ་དང་ཨ་ནི་ཅིག་ཐུགས་རྣམ་དབྱེར་མེད་པའི་ཨ་ནི་བྱང་ཆུབ་སེམས་དཔའ་ཆེན་པོ་ཞིག་ཀྱང་རེད། ཨ་ནི་སྤྱིར་བཏང་ནས་ཁོ་རང་གིས་ཨ་ནི་ཅིག་གང་ལ་གང་འདུལ་གྱི་འགྲོ་དོན་དཔག་ཏུ་མེད་པ་ཅིག་ཡང་ཨ་ནི་ཅིག་སྐྱོང་གནང་ཡོད་རེད། 那么他呢，有无量无边的力。 ཨ་ནི་སྤྱིར་བཏང་ད་གྲུབ་ཆེན་ཐང་སྟོང་རྒྱལ་པོ་ཁོང་རང་ཨ་ནི་ཅིག་ཆོས་བརྒྱུད་ག་རེ་གི་ཁོངས་སུ་གཏོགས་པ་རེད་འགྲོ་ཨ་ནི་ཅིག་མར་དྲི་བ་ཞིག་སླེབས་པ་ཡིན་ན་ཨ་ནི་ཁོང་རང་སྤྱིར་བཏང་གཙོ་བོ་ཨ་ནི་ཅིག་ས་སྐྱ་པ། དེ་ནང་བཞིན་གྱི་ཨ་ནི་རྙིང་མ་དང་ཨ་ནི་ཤངས་པ་གི་ཉམས་ལེན་ཡང་ཨ་ནི་གནང་མཁན་གྱི་ཨ་ནི་ཅིག་གྲུབ་ཆེན་ཅིག་རེད། 那么汤通贾波哈，他的修持呢，他主要呢就是以这个萨迦派、宁玛派以及香巴噶举的法教为他主要的这个修持法门。 ཨ་ནི་སྤྱིར་བཏང་ཁོང་རང་ཅིག་དགུང་ལོ་ཨ་ནི་བརྒྱ་དང་ཨ་ནི་ཅིག་ད་འདོད་ཚུལ་མི་འདྲ་བ་གཉིས་སུ་འགྲོ་ཡོང་གི་འདུག་ཁོང་ཨ་ནི་དགུང་ལོ་ག་ཚོད་བཞུགས་ཡོད་དང་མེད་དེའི་སྐོར་ལ་འགའ་ཤས་ཀྱིས་ཟེར་ན་ཨ་ནི་ཅིག་དགུང་ལོ་125་བཞུགས་རེད་ཟེར། ཨ་ནི་འགའ་ཤས་ཀྱིས་ཨ་ནི་ཅིག་28་བཞུགས་རེད། གང་ལྟར་ཨ་ནི་ཁོང་དགུང་ལོ་ད་120་ལས་ལྷག་པ་ཅིག་ཨ་ནི་བཞུགས་གནང་རེད། 那么汤通贾波他住世多少年呢？那说法不一，有些说他活到125岁，有些说他活到128岁。总之呢，他就是活到了不止120岁。 ཨ་ནི་ད་སྐུ་ཚེ་དེ་ཡི་རིང་དེ་ལ་ཨ་ནི་ཅིག་འཛམ་བུ་གླིང་གི་ཨ་ནི་ཡུལ་ཕྲན་མང་པོ་ཞིག་ལ་ཡུལ་ཕྲན་དཔག་ཏུ་མེད་པ་ལ་ཨ་ནི་ཅིག་སྤྲུལ་པའི་སྐུ་དཔག་ཏུ་མེད་པ་ཕེབས་ནས་ཨ་ནི་འགྲོ་དོན་དཔག་ཏུ་མེད་པ་བསྐྱངས་གནང་ཡོད་རེད། 那他在世的时间呢，那么他在这个他就有许许多多的示现，许许多多的化现，那么有非常广大的利益众生的事业。 ཨ་ནི་ཁྱད་པར་དུ་ཨ་ནི་ཅིག་བོད་དང་ཨ་ནི་འབྲུག་ལ་སོགས་པ་ལ་ཨ་ནི་ཅིག་ལྕགས་ཟམ་ཨ་ནི་58་ལ་སོགས་པ་ཨ་ནི་བསྐྲུན་ནས་ཨ་ནི་ཅིག་ཡོངས་གྲགས་ཀྱི་མཚན་ལ་ཡང་ཨ་ནི་གྲུ་ཆེན་ལྕགས་ཟམ་ལ་ཡང་ཨ་ནི་ང་ཚོ་ཡོངས་གྲགས་ལ་ཞུ་གི་ཡོད་རེད་ཁོང་ལ། 那他最主要呢，在藏地还有不丹呢，他建造了有58座这个桥，所以呢，他又有这个所谓的铁桥成就者的名号。 ད་ཅིག་ཐང་སྟོང་རྒྱལ་པོ་གྲུ་ཆེན་ཐང་སྟོང་རྒྱལ་པོའི་གི་རྣམ་ཐར་ཨ་ནི་ཅིག་ལོ་རྒྱུས་ཉུང་ངུ་ཙམ་དེ་ཙམ་ཡིན། ད་ཨ་ནི་ཅིག་དེ་ལྟ་བུ་གྲུབ་པ་ཆེན་པོའི་རྣལ་འབྱོར་པས་མཛད་གནང་བའི་ཨ་ནི་འཕགས་པ་ཐུགས་རྗེ་ཆེན་པོའི་སྒོམ་བཟླས་ཉམས་ལེན་ཨ་ནི་ཅིག་འགྲོ་དོན་མཁའ་ཁྱབ་མ་དེ་གི་འགྲེལ་པ་ཨ་ནི་ཅིག་ཀརྨ་པ་15་པ་མཁའ་ཁྱབ་རྡོ་རྗེས་མཛད་གནང་བའི་དེ་གི་ཐོག་ནས་ཨ་ནི་ཅིག་ང་ཞུ་བ་ལ་ཨ་ནི་དོན་རྣམ་པ་དྲུག་གི་སྒོ་ནས་མར་ཞུ་གི་ཡིན། 那么汤东角波的生平，我简单的介绍到这边啊。那么他的这个有名的著作就是《利众遍空观世音菩萨的修持仪轨》呢，那我将会依着第15世噶玛巴喀恰多杰啊，他所做的这个仪轨的解释文啊，来为大家解释。那总共有六个要点。 ཨ་ནི་ད་དོན་དྲུག་པོ་དེ་དང་པོ་ཨ་ནི་སྦྱོར་བ་སྐྱབས་འགྲོ་སེམས་བསྐྱེད། ཨ་ནི་གཉིས་པ་དངོས་གཞི་ལྷ་བསྒོམ་པ། གསུམ་པ་སྔགས་བཟླ་བ། ཨ་ནི་བཞི་པ་རྗེས་ལམ་དུ་ཁྱེར་བ། ཨ་ནི་ལྔ་པ་དེ་དགེ་རྩ་བསྔོ་བ། དྲུག་པ་ཕན་ཡོན་བསྟན་པ། ད་འདི་དོན་དྲུག་གི་སྒོ་ནས་མར་ནི་ཞུ་བ་ཡིན། 那这六个要点呢，第一个呢，就是皈依发心；第二个呢是观想本尊；第三个是持咒；那第四个呢，是结行以为道用；那么第五个呢是回向发愿；那第六个是介绍功德利益。 ཨ་ནི་ད་དེ་དོན་རྣམ་པ་དྲུག་གི་སྒོ་ནས་དང་པོ་ཨ་ནི་སྐྱབས་འགྲོ་སེམས་བསྐྱེད་དེ་ནི་ཞུ་བ་ལ། ཅེས་ད་མདུན་གྱི་ནམ་མཁར་ཨ་ནི་རང་གི་རྩ་བའི་བླ་མ་དང་ཨ་ནི་དབྱེར་མེད་པའི་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཨ་ནི་གཙོ་བོར་བྱས་པའི་ཨ་ནི་སྐྱབས་ཡུལ་རྒྱ་མཚོ་སྤྲིན་གྱི་ཕུང་པོ་གཏིབས་པ་ལྟར་བཞུགས་པ་ཅིག་སྒོམ་དགོས་རེད། 六个要点的第一个呢是皈依发心，观想在自己的对面虚空呢，有跟自己的根本上师无二无别的观世音菩萨。那旁边呢还有所有的皈依处，如同云聚集一般。 ཨ་ནི་དེ་ལྟ་བུ་ད་ཅིག་མདུན་དུ་སྐྱབས་ཡུལ་དམིགས་པའི་དེ་ཡི་སྤྱན་སྔར་ཨ་ནི་བདག་དང་སེམས་ཅན་ཐམས་ཅད་ཀྱི་ཨ་ནི་ཅིག་མགྲིན་གཅིག་དབྱངས་གཅིག་ཏུ་ཨ་ནི་ཅིག་ད་བློ་རྩེ་གཅིག་པའི་སྒོ་ནས་ཨ་ནི་བདག་ཅག་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་འདི་ཉིད་ལ་ལྷུང་བསྡད་ཡོད་རེད། ཨ་ནི་བདག་ཅག་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་འདི་ཉིད་ལས་སྐྱོབ་པའི་ཨ་ནི་ཅིག་ནུས་མཐུ་ནི་ཨ་ནི་བླ་མ་འཕགས་པ་སྤྱན་རས་གཟིགས་ཁྱེད་རང་ལ་ཡོད་པའི་ཨ་ནི་བློ་གཏད་ལིང་བསྐྱུར་གྱི་དད་པ་དེ་དང་པོ་དགོས་རེད། 那么在我们观想的皈依境面前，我跟其他的众生呢，异口同声，同时的想说，思维这个共加行啊，那么想说，我们呢，都在轮回当中受苦，那为了要远离这个痛苦大海，祈求您救护我们。 ཨ་ནི་ད་གཉིས་པ་དེ་ལ་ཨ་ནི་ཅིག་དེ་ལྟ་བུ་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་འདི་ཉིད་ལས་ཨ་ནི་བདག་ཅག་སེམས་ཅན་ཐམས་ཅད་ཨ་ནི་ཅིག་བསྐྱབ་ཏུ་གསོལ་སྙམ་པའི་ཨ་ནི་ཅིག་འདུན་པ་གཉིས་པ་བྱས། ཨ་ནི་གསུམ་པ་དེ་ལ་ཨ་ནི་ཅིག་ད་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་དང་ཨ་ནི་བདག་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་འདི་ཉིད་ལས་ཨ་ནི་ཅིག་སྐྱོབ་དགོས་རེད་སྙམ་པའི་ཡིད་ཆེས་ཨ་ནི་ཅིག་བླ་མ་འཕགས་པ་སྤྱན་རས་གཟིགས་ཀྱིས་ད་བླ་མ་འཕགས་པ་སྤྱན་རས་གཟིགས་སྐྱོབ་དགོས་རེད་སྙམ་པའི་ཡིད་ཆེས་ད་དེ་གསུམ་ཨ་ནི་གཙོ་བོ་དགོས་རེད། 那么刚刚是第一个要点，相信观世音菩萨有救护我以及一切众生的能力。第二点呢，就是要念诵，我跟众生一起念诵皈依文。第三点呢，就是相信我跟一切众生念诵了这皈依文之后呢，那就必定得到观世音菩萨的救护。 ད་དེ་ལྟ་བུའི་གི་ཨ་ནི་ཅིག་བློ་དང་ལྡན་པའི་གི་དད་པ་འདུན་པ་ཨ་ནི་ཅིག་ཡིད་ཆེས་གསུམ་གྱི་སྒོ་ནས་ཨ་ནི་ཐོག་མར་ནང་པ་སངས་རྒྱས་པའི་ཆོས་ཀྱི་རྩ་བ་ཨ་ནི་སྐྱབས་འགྲོ་དེ་ཡི་ཨ་ནི་གཞུང་ཚིག་ཟེར་ན་རེད། ཨ་ནི་གཞུང་ཨ་ནི་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་དེ་ནི་མར་གསུངས་གནང་དགོས་རེད། 所以如是我跟等虚空如母众生一心的这个就是皈依观世音菩萨的心啊，那念诵佛法的根本皈依文，也就是诸佛正法众中尊，直至菩提我皈依，以我布施等福德，为利众生愿成佛。 ཨ་ནི་གཉིས་པ་ད་དེ་སེམས་བསྐྱེད་དེ་རེད། ཨ་ནི་སེམས་བསྐྱེད་དེ་ནི་ཨ་ནི་ཅིག་ད་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་རྣམས་ཀྱི་དམིགས་ཡུལ་དུ་བྱས་ནས་ཨ་ནི་དེ་དག་ཐམས་ཅད་ཨ་ནི་ཅིག་བདེ་བ་འདོད་པ་དང་སྡུག་བསྔལ་བྲལ་འདོད་ཡིན་པ་ནི་ཤ་སྟག་རེད། དེ་ཡིན་སོང་དུས་ཨ་ནི་དེ་དག་སྐྱེ་བ་ཐོག་མ་མེད་པ་ནས་ཨ་ནི་ཅིག་ལས་ངན་པ་དང་མི་དགེ་བའི་ལས་མང་པོ་བསགས་པ་ལ་བརྟེན་ནས་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་འདི་ཉིད་ལ་འཁྱམས་བསྡད་ཡོད་རེད། ཨ་ནི་དེ་དག་ཨ་ནི་ཅིག་དེ་དག་རྣམས་ལ་ཨ་ནི་བདེ་བ་ཨ་ནི་ཅིག་བཀོད་པའི་ཆེད་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ལ་བཀོད་པའི་ཆེད་དུ་ཨ་ནི་བདག་གིས་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་སྒོམ་བཟླས་འདི་ཉམས་སུ་བླང་གི་ཡིན་སྙམ་པའི་ཨ་ནི་ཅིག་བསམ་པ་ཡོང་གི་རེད། 那第二个那个是发心啊，发心啊，想说一切的众生啊，一切如母的众生啊，都希望能够离苦得乐。然而呢，从无始劫来啊，累积了许许多多的恶业，因而呢，在轮回当中流转啊。那么所以为了要让一切的众生都能够得到究竟的安乐，也就是能够证得无上正等正觉佛陀的果位，所以我现在要来观心啊，我现在要来观修观世音菩萨的法门。 ཨ་ནི་ད་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་སྒོམ་བཟླས་དེ་ཉམས་སུ་བླངས་ནས་བདག་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་གོ་འཕང་བསྒྲུབས་ནས་ཨ་ནི་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་དེ་དག་ཐམས་ཅད་ཨ་ནི་སངས་རྒྱས་ཀྱི་ས་ལ་འགོད་པར་བྱ་ཡི་ཡིན་སྙམ་པའི་ཨ་ནི་ཅིག་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ནས་ཨ་ནི་ཅིག་བྱང་ཆུབ་ད་ལྟ་སེམས་བསྐྱེད་ཀྱི་ཨ་ནི་གཞུང་ཟེར་ན་རེད། རྩ་བ་ཨ་ནི་བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ལབ་དེ་ནི་གསུངས་གནང་དགོས་རེད། 那么为了要让一切众生都能够离苦得乐，所以我要观修啊观世音菩萨的法门。那么证得观世音菩萨的果位之后呢，那么我就能够利益一切的众生，如是的发菩提心。那依着这样子的心态，念诵皈依发心文的以我布施等福德，为利众生愿成佛。 ཨ་ནི་ད་སྐྱབས་འགྲོ་སེམས་བསྐྱེད་དེ་མར་གསུང་ཡོང་བའི་སྐབས་སུ་ད་ལྟ་ཞུ་བའི་དམིགས་རིམ་དེ་རྣམས་ཨ་ནི་གསལ་འདེབས་གནང་བཞིན་དུ་ཨ་ནི་ཅིག་ལན་གསུམ་ལ་སོགས་པ་ཨ་ནི་དལ་བུའི་སྒོ་ནས་གསུང་གནང་བ་རེད། 那么就是依着刚刚所讲授的皈依跟发心的要点啊，然后将这个皈依发心文这个偈呢念诵三次。 ད་ལྟ་ད་སྡེ་ཚན་གཉིས་པ་ནི་ལྷ་བསྒོམ་པ། དེ་ནི་ཅིག་བདག་གི་ནི་སྤྱི་བོར་པདྨ་དང་ནི་བདག་གི་སྤྱི་གཙུག་ཏུ་པདྨ་དང་ཟླ་བའི་གདན་གྱི་སྟེང་དུ་ཐུགས་སྲོག་ཧྲཱིཿ་ཡིག་དཀར་པོ་ནི་ཅིག་འོད་དང་འོད་ཟེར་གྱི་རང་བཞིན་ཅིག་བསྒོམ་དགོས་རེད། 第二个要点呢，就是观修本尊。观修我的顶上有莲花，莲花上面有月轮，月轮上面呢站着一个白色的翕字啊，它是这个光的本质。 ཨ་ནི་ཐུགས་སྲོག་ཧྲཱིཿ་ཡིག་དཀར་པོ་དེ་ལས་འོད་ཟེར་དཔག་ཏུ་མེད་པ་འཕྲོས་ནས། ཨ་ནི་ད་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱི་ཞིང་ཁམས་རྣམས་སུ་འཕྲོས། འོད་ཟེར་དེ་ཡིས་ཨ་ནི་ཅིག་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ལ་མཆོད་པ་ཕུལ་ནས་ཨ་ནི་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱི་ཐུགས་མཉེས། ཐུགས་དགྱེས་པ་ལ་བརྟེན་ནས་ཨ་ནི་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་བྱིན་རླབས་ཐམས་ཅད་འོད་ཟེར་གྱི་རྣམ་པར་ཚུར་བསྡུས་ནས་ཨ་ནི་ཧྲཱིཿ་ལ་ཐིམ་སོང་སྙམ་པ་བྱེད་དགོས་རེད། 那么这个翕字，翕字放出光芒到十方的佛土，那么供养诸佛菩萨啊，取悦了诸佛菩萨，那么诸佛菩萨的身语意的加持，就以光的形式，那么回来融入到我们顶上的翕字。 ཨ་ནི་ད་ལྟ་འོད་ཟེར་དེ་ཧྲཱིཿ་ལ་ཐིམ། ཧྲཱིཿ་དེ་ལ་ཡང་འོད་ཟེར་འཕྲོས་ནས་ཨ་ནི་ཅིག་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་ཕོག། ཨ་ནི་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡོད་པའི་ཨ་ནི་ཉོན་མོངས་པ་ཨ་ནི་ཅིག་སྡིག་སྒྲིབ་ དག་པར་བྱས་ནས་འོད་ཟེར་ཚུར་བསྡུས་ནས་ཧྲཱིཿ་དེ་ལ་ཐིམ་སོང་སྙམ་པ་བྱེད་དགོས་རེད། 然后这个ཧྲཱིཿ字再度放光啊，照射到六道众生，那么将六道众生所具有的烦恼以及业障都清净。清净之后呢，这光再回来融入到ཧྲཱིཿ字。 ཨ་ནི་འོད་ཟེར་ཚུར་བསྡུས་ཧྲཱིཿ་ལ་ཐིམ། ཨ་ནི་ཧྲཱིཿ་དེ་ཉིད་ཡང་སྐད་ཅིག་གིས་ཨ་ནི་འཕགས་པ་ཐུགས་རྗེ་ཆེན་པོའི་ཨ་ནི་སྐུར་ལམ་གྱིས་གྱུར་སོང་། ཨ་ནི་ཅིག་འཕགས་པ་ཐུགས་རྗེ་ཆེན་པོ་སྐུ་མདོག་དཀར་པོ་གངས་ལ་ཉི་མ་ཤར་བའི་མདོག་ལྟར་ཨ་ནི་འོད་དང་འོད་ཟེར་དཔག་ཏུ་མེད་པ་འཕྲོས་བསྡད་པ་ཅིག་སྒོམ་དགོས་རེད། 那么当这个光回来融入到ཧྲཱིཿ字之后呢，ཧྲཱིཿ字呢就化成了观世音菩萨的形象啊，他身白色啊，就好像是这个太阳光照射到雪山一样啊，白皑皑发亮的样子。 ཨ་ནི་འཕགས་པ་ཐུགས་རྗེ་ཆེན་པོ་ཨ་ནི་སྐུ་མདོག་དཀར་པོ་ཞལ་གཅིག་ཨ་ནི་ཕྱག་བཞི། ཕྱག་དང་པོ་གཉིས་ཀྱིས་ཨ་ནི་ཐུགས་ཀ་ལ་ཐལ་མོ་སྦྱར་བ། ཨ་ནི་གཡས་ཀྱི་འོག་མ་ཨ་ནི་ཤེལ་དཀར་གྱི་ཕྲེང་བ་དང་གཡོན་གྱི་འོག་མས་ཨ་ནི་པདྨ་དཀར་པོ་བསྣམས་པ་ཞིག་སྒོམ་དགོས་རེད། 那么观世音菩萨呢，身白色，一面二臂啊，微笑。那么一面四臂啊，那前一对手呢，当胸合掌，那么右第二只手呢，拿着这个水晶的念珠，左第二只手莲花，白色莲花。 རི་དྭགས་སྤྲིན་ནས་བབས་པའི་ཨ་ནི་ནུ་མ་གཡོན་པ་བཀབ་པ་དང་ཞབས་རྡོ་རྗེ་སྐྱིལ་མོ་ཀྲུང་དུ་བཞུགས་པ། ཨ་ནི་ཅིག་དྲི་མ་མེད་པའི་ཟླ་བ་ལ་སྐུ་རྒྱབ་བརྟེན་པ། ཨ་ནི་སྤྱི་གཙུག་ཏུ་ཨ་ནི་རིགས་ཀྱི་བདག་པོ་བླ་མ་འོད་དཔག་མེད་ཀྱིས་དབུ་བརྒྱན་པ་ཞིག་སྒོམ་དགོས་རེད། 那么观世音菩萨身上啊，穿着种种的绫罗绸缎以及各式的珍宝，那么左肩呢还穿着鹿皮衣，那么背后有着圆满的月轮，那么顶上呢，有这个护主啊，上师阿弥陀佛。 ཨ་ནི་དེ་ལྟ་བུ་ཡི་དམིགས་རིམ་དེ་གསལ་འདེབས་གནང་བཞིན་དུ། ཨ་ནི་འགྲོ་དོན་མཁའ་ཁྱབ་མའི་རྩ་བ། ཨ་ནི་བདག་སོགས་མཁའ་ཁྱབ་སེམས་ཅན་གྱི། སྤྱི་གཙུག་པད་དཀར་ཟླ་བའི་སྟེང་། ཧྲཱིཿ་ལས་འཕགས་མཆོག་སྤྱན་རས་གཟིགས། དཀར་གསལ་འོད་ཟེར་ལྔ་ལྡན་འཕྲོ། མཛེས་འཛུམ་ཐུགས་རྗེའི་སྤྱན་གྱིས་གཟིགས། ཕྱག་བཞི་དང་པོས་ཐལ་སྦྱར་མཛད། འོག་གཉིས་ཤེལ་ཕྲེང་པད་དཀར་བསྣམས། དར་དང་རིན་ཆེན་རྒྱན་གྱིས་སྤྲས། རི་དྭགས་པགས་པའི་སྟོད་གཡོགས་གསོལ། འོད་དཔག་མེད་པས་དབུ་བརྒྱན་ཅིང་། ཞབས་གཉིས་རྡོ་རྗེ་སྐྱིལ་ཀྲུང་བཞུགས། དྲི་མེད་ཟླ་བར་རྒྱབ་བརྟེན་པ། སྐྱབས་གནས་ཀུན་འདུས་ངོ་བོར་གྱུར། ལབ་དེ་ལུས་གསུང་བཞིན་དུ་ཨ་ནི་དམིགས་རིམ་དེ་རྣམས་གསལ་འདེབས་གནང་དགོས་རེད། 所以我们念诵这个仪轨里面的我等遍虚空有情，头顶白莲月轮上，悉自化成圣观音，白色明净五光灿，庄严微笑悲眼视，四臂首对为合掌，后二持金珠念白莲，绸缎璎珞珍宝珠宝饰，上身穿着鹿皮衣，无量光佛为顶严，双足金刚跏趺坐，背以无垢满月围，摄诸归依处自性。那么一边念诵，一边依着刚刚所教授的来观想。 ད་གཉིས་པ་སྐུ་ལྷ་སྒོམ་པ་དེ་མར་གྲུབ་ནས་ཨ་ནི་གསུམ་པ་ཨ་ནི་ཅིག་སྔགས་བཟླ་བའི་དེ་ལ་སླེབས་རེད། 那刚刚呢，就是第二个要点，就是观修本尊。那现在进入第三个要点，也就是持诵咒语。 ཨ་ནི་སྔགས་བཟླ་བ་དེ་ལའང་ཨ་ནི་ཅིག་དོན་རྣམ་པ་གཉིས་ཀྱི་སྒོ་ནས་མར་བཤད་ཡོད་རེད། ཨ་ནི་དེ་དོན་གཉིས་དེ་དང་པོ་ཨ་ནི་གསོལ་འདེབས་ཀྱི་སྒོ་ནས་ཐུགས་རྒྱུད་བསྐུལ་བ་དང་། གཉིས་པ་དེ་ཨ་ནི་སྤྲོ་བསྡུ་ལ་བརྟེན་ནས་སྒོ་གསུམ་ལྷ་ཡི་རྣལ་འབྱོར་དུ་བྱས་ཤིང་ཨ་ནི་སྔགས་བཟླ་བ་ལ་དེ་གཉིས་ཀྱི་སྒོ་ནས་མར་གསུངས་ཡོད་རེད། 那么持诵咒语呢，又分有两个部分。第一个部分呢，是依着祈请的方式来劝请本尊的心绪。那第二个要点呢，就是依着光的收放，那三门修持本尊的瑜伽。 དང་པོ་གསོལ་ཇ་གྲང་མོ་མ་བྱས་གསོལ་ཇ་མཆོད་གནང་ན། 那么怕这个茶会冷了，所以我们首先先喝一下茶。 ཁྱེད་རྣམ་པ་གསོལ་ཇ་མཆོད་ཀྱི་ན་ཉི་མ་ཨ་ནི་ཤི་གི་ཤི་གི་བྱེད་དགོས། 好，那么你们一边享用茶水哈，然后我一边来讲述。 ཨ་ནི་ད་དང་པོ་ཨ་ནི་གསོལ་འདེབས་ཀྱི་སྒོ་ནས་ཐུགས་རྒྱུད་བསྐུལ་བ་དེ། 首先呢，就是以祈请的方式。 ད་ད་གིན་གོང་དུ་ཨ་ནི་ཅིག་སོ་སོའི་སྤྱི་གཙུག་ཏུ་ཨ་ནི་འཕགས་པ་སྤྱན་རས་གཟིགས་བླ་མ་འཕགས་པ་སྤྱན་རས་གཟིགས་ཅིག་སྒོམ་བསྡད་ཡ་ར། ཨ་ནི་དེ་ཡི་ལ་དེ་ཡི་དོན་དུ་ཨ་ནི་ཅིག་བདག་དང་སེམས་ཅན་ཐམས་ཅད་ཀྱི་ཨ་ནི་སྙིང་ཁོང་རུས་པའི་གཏིང་ནས་ཟེར་ན་རེད། ཨ་ནི་ག་རེ་ཟེར་མགྲིན་གཅིག་དབྱངས་གཅིག་ཏུ་ཨ་ནི་བདག་ཅག་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་དེ་ཉིད་ལས་ཨ་ནི་ག་ རེད། 观想观世音菩萨在我们面前或者在我们的顶上，那我跟一切的众生就在观世音菩萨面前，那么同声的祈请，祈求上师观世音菩萨带领我们从轮回痛苦大海当中出来，那么让我们能够证得无上正等正觉佛陀的果位。 ཨ་ནི་དེ་ལྟ་བུའི་གསོལ་འདེབས་གནང་བཞིན་དུ། ཨ་ནི་ད་ལྟ་འགྲོ་དོན་མཁའ་ཁྱབ་མའི་བཀའ་ལུང་གཞུང་ནང་། ཨ་ནི་ཇོ་བོ་སྐྱོན་གྱིས་མ་གོས་སྐུ་མདོག་དཀར། རྫོགས་སངས་རྒྱས་ཀྱིས་དབུ་ལ་བརྒྱན། ཐུགས་རྗེ་ཅན་གྱིས་འགྲོ་ལ་གཟིགས། སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ཞེས་པའི་རྩ་བ་དེ་ཨ་ནི་ཅིག་ལན་བདུན་མམ་གསུམ། ཨ་ནི་ཅིག་21ལ་སོགས་པ་དེ་འོས་གསུངས་ནས་ཨ་ནི་གསོལ་འདེབས་དེ་འདྲ་བོ་གནང་བ་རེད། 那么抱持刚刚所讲述的心态，那么念诵仪轨里面的尊者无瑕白净身，圆满佛陀为顶严，慈眼悲悯视众生，顶礼观世音菩萨。念诵这个祈请赞颂文，七次、三次或者21次的，那么不疾不徐地念诵。 ཨ་ནི་དེ་ག་ནང་བཞིན་ད་ལྟ་གསོལ་འདེབས་དེ་ལ་ཨ་ནི་ཅིག་རྒྱས་པ་བྱས་པ་ཡིན་ན་ཨ་ནི་ཅིག་དགེ་སློང་དཔའ་མོས་མཛད་པའི་བསྟོད་པ་དེ་ཚོ་དང་ཨ་ནི་ཅིག་རྒྱ་གར་མཁས་པ་དང་བོད་ཀྱི་ཨ་ནི་ཅིག་འཕགས་པ་སྤྱན་རས་གཟིགས་ཉམས་ལེན་གནང་མཁན་གྱི་ཨ་ནི་གྲུབ་པ་དང་བླ་མ་རྣམས་ཀྱིས་མཛད་བཞག་པའི་ཨ་ནི་འཕགས་པའི་བསྟོད་པ་དེ་ཚོ་ཡང་གསུངས་གནང་ན་ཨ་ནི་འགྲིག་གི་ཡོད་པ་འདྲ། 不只是念诵这一个礼赞文啊，那么还可以念诵像吉祥比丘尼所做的，或者说这个专门修持观世音菩萨法门的大师成就们，他们所做的这些祈请文呢，也相当的好。 ཨ་ནི་ད་ལྟ་སྔགས་བཟླ་བ་དེ་ལ་ཨ་ནི་དོན་གཉིས་ཡོད་པའི་ནང་ནས་དོན་དང་པོ་དེ་ནི་མར་གྲུབ་ཟིན་ནས་དོན་གཉིས་པ་ཨ་ནི་སྤྲོ་བསྡུ་ལ་བརྟེན་ནས་སྒོ་གསུམ་ལྷ་ཡི་རྣལ་འབྱོར་དུ་བྱ་བ་ཨ་ནི་དེ་མར་ཞུ་གི་ཡིན། 持诵咒语啊，有两个部分，第一个部分已经讲述圆满，现在是第二个部分，就是依着光的收放啊，身语意三门来修持本尊的瑜伽。 ཨ་ནི་ད་ཅིག་ད་ངས་སྤྱི་གཙུག་ཏུ་རྩ་བའི་བླ་མ་འཕགས་པ་སྤྱན་རས་གཟིགས་དེ་ལ་ཨ་ནི་ཅིག་གསོལ་བ་ད་དྲག་ཏུ་བཏབ་པ་ལ་བརྟེན་ནས་ཨ་ནི་འཕགས་པ་ཐུགས་རྗེ་ཆེན་པོའི་ཐུགས་རྒྱུད་བསྐུལ། ཐུགས་རྒྱུད་བསྐུལ་བ་ལ་བརྟེན་ནས་ཨ་ནི་འཕགས་པ་ཐུགས་རྗེ་ཆེན་པོའི་སྐུ་ལས་ཁ་དོག་འོད་ཟེར་ཨ་ནི་ཅིག་ཁ་དོག་སྣ་ལྔ་བྱུང་། ཨ་ནི་བདག་དང་སེམས་ཅན་ཐམས་ཅད་ལ་ཕོག་ཨ་ནི་ཅིག་ད་དང་པོ་འོང་དེ་ལ་ཐམས་ཅད་ལ་བདག་དང་སེམས་ཅན་ཐམས་ཅད་ལ་ཕོག་པ་མོས་དགོས་རེད། དེ་འདྲ་མོས་པ་གནང་དགོས་རེད། 那么观想，由于我们刚刚非常虔敬的祈请，那么上师观世音菩萨身上放射出无量无边不可思议五色的光明。那这个光明呢，照射到我以及六道的众生。 བདག་དང་སེམས་ཅན་ཐམས་ཅད་དང་བདག་དང་སེམས་ཅན་ཐམས་ཅད་ཀྱི་ཨ་ནི་ཅིག་སྐྱེ་བ་ཐོག་མ་མེད་པ་ནས་བསགས་པའི་ཨ་ནི་ཅིག་སྡིག་སྒྲིབ་དེ་ནང་བཞིན་གྱི་ཨ་ནི་ཅིག་མཚམས་མེད་པའི་ལས་མཚམས་མེད་ལྔ་ཨ་ནི་མི་དགེ་བ་བཅུ། དེ་བཞིན་ཨ་ནི་ཅིག་ཉོན་མོངས་པ་སྡིག་སྒྲིབ་དེ་དག་ཐམས་ཅད་སྐད་ཅིག་གིས་ཨ་ནི་འོད་ཟེར་དེ་དག་སོང་སྙམ་པའི་མོས་པ་གནང་དགོས་རེད། 那么光照射到我及六道众生，那么我们六道众生所具有的这个烦恼以及所累积的这些恶业啊，我们所做过的所有的五无间罪、十恶业等所有的恶业啊，都一刹那间通通都清净了。 ཨ་ནི་ཅིག་བདག་ཉིད་དག་པར་བྱས་ནས་ཨ་ནི་བདག་དང་སེམས་ཅན་ཐམས་ཅད་སྐད་ཅིག་གིས་ཨ་ནི་འཕགས་པ་ཐུགས་རྗེ་ཆེན་པོའི་སྐུར་ལམ་གྱིས་གྱུར། ཨ་ནི་འཕགས་པ་ཐུགས་རྗེ་ཆེན་པོའི་སྐུར་ལམ་གྱིས་གྱུར། དེ་ལ་བརྟེན་ནས་ཨ་ནི་ཅིག་ད་བདག་གཞན་དུ་སྣང་བའི་དངོས་པོ་དེ་དག་ཐམས་ཅད་ཕྱི་རུ་སྣང་བའི་དངོས་པོ་དེ་དག་ཐམས་ཅད་ཨ་ནི་ཅིག་འཕགས་པ་ཐུགས་རྗེ་ཆེན་པོའི་སྐུ། ཨ་ནི་ཅིག་སྒྲ་གྲགས་ཚད་ཚང་མ་ཨ་ནི་ཅིག་འཕགས་པ་ཐུགས་རྗེ་ཆེན་པོའི་གསུང་ཨ་ནི་གསང་སྔགས་ཡི་གེ་དྲུག་པའི་སྒྲ། ཨ་ནི་ཅིག་ཡིད་ལ་དྲན་རྟོག་དེ་དག་ཐམས་ཅད་ཨ་ནི་ཅིག་འཕགས་པ་ཐུགས་རྗེ་ཆེན་པོའི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་སུ་གྱུར་སོང་སྙམ་པའི་ཨ་ནི་ཅིག་མོས་པ་གནང་བཞིན་དུ་ཨ་ནི་དང་པོ་ནས་བཞག 那么我跟一切众生的一切的恶业，通通业障烦恼通通清净呢，那一刹那间就转成了赤壁观音的形象。那么不止如此啊，我们所能够见到的所有的形象啊，都成为观世音菩萨的声。那一切的声音都是观世音菩萨的语啊，都是密咒。那么一切的这个心念念想呢，都是观世音菩萨的意。 ཨ་ནི་ཅིག་བདག་འཕགས་པ་སྤྱན་རས་གཟིགས་དབང་ཕྱུག་དེ་ལྟར་དེ་བཞིན་ཨ་ནི་ཅིག་འཁྱེར་སོ་གསུམ་གྱི་དམིགས་པ་དེ་གནང་བཞིན་དུ། ཨ་ ཨ་ནི་ད་ལྟ་འགྲོ་དོན་མཁའ་ཁྱབ་མའི་རྩ་བ། ཨ་ནི་དེ་ལྟར་རྩེ་གཅིག་གསོལ་བཏབ་པས། འཕགས་པའི་སྐུ་ལས་འོད་ཟེར་འཕྲོས། མ་དག་ལས་རྣམས་འཁྲུལ་ཞིང་སྦྱངས། ཕྱི་སྣོད་བདེ་བ་ཅན་གྱི་ཞིང་། ནང་བཅུད་སྐྱེ་འགྲོའི་ལུས་ངག་སེམས། སྤྱན་རས་གཟིགས་དབང་སྐུ་གསུང་ཐུགས། སྣང་གྲགས་རིག་སྟོང་དབྱེར་མེད་གྱུར། ཟེར་དེ་ནི་མར་དེ་བས་གསུངས་གནང་བྱས་ན་ནི། བསྐྱེད་རྫོགས་གསུམ་གྱི་ཉམས་ལེན་རེད། དེ་ག་ནང་བཞིན་ཨ་ནི་ཅིག་བདག་ཉིད་འཕགས་པ་སྤྱན་རས་གཟིགས་དང་གཞན་སེམས་ཅན་དེ་དག་ཐམས་ཅད་ཀྱང་འཕགས་པ་སྤྱན་རས་གཟིགས་ཡིན་སྙམ་པའི་སྒོ་ནས་དམིགས་པ་དེ་ནང་བཞིན་དུ་གསུངས་གནང་དགོས་རེད། ད་ལྟ་རྩ་བ་དེ། 那么，以上的观想就是配合仪轨里面的内容，也就是由于专一祈请力，从圣者身放光明，净除不净业幻现，世间顿成极乐土，有情众生身口意，悉成观音身口意，现身自与空无别。啊，那么如是呢，那做这种三种道用的思维。 ད་ཨ་ནི་ཅིག་མ་ཎི་མར་གྲངས་བསགས་གནང་བའི་སྐབས་སུ་ཨ་ནི་ཅིག་དམིགས་རིམ་ཉུང་ཉུང་མདོར་བསྡུས་འདྲ་བོ་ཅིག་ཞུ་བ་ཡིན་ན། ཨ་ནི་བདག་ཉིད་འཕགས་པ་སྤྱན་རས་གཟིགས་ཨ་ནི་ཅིག་སྒོམ་བསྡད་རེད། དེ་ཡི་ཐུགས་ཀ་ལ་ཨ་ནི་ཅིག་པདྨ་དང་ཟླ་བའི་གདན་གྱི་སྟེང་དུ་ཨ་ནི་ཐུགས་སྲོག་ཧྲཱིཿ་དཀར་པོའི་མཐའ་སྐོར་དུ་ཨ་ནི་མ་ཎི་འབྲུ་དྲུག་ཅིག་ཡོད་པ་ཨ་ནི་གསལ་འདེབས་གནང་དགོས་རེད། འོད་དང་འོད་ཟེར་འཕྲོས་བསྡད་པ་ཅིག་སྒོམ་དགོས་རེད། 那接下来是要持诵六字大明咒。持咒的时候呢，我们简单的观想啊，自己自身啊，自己成为四臂观音的形象。心间呢有莲花，莲花上面有月轮，月轮上面呢有个白色的ཧྲཱིཿ字。那旁边呢就有六字大明咒ཨོཾ་མ་ཎི་པདྨེ་ཧཱུྃ。那这些咒字呢都放出光明。 ཨ་ནི་ཅིག་གྲངས་སྔགས་དེ་གནང་བའི་སྐབས་སུ་དེ་ལས་འོད་ཟེར་དཔག་ཏུ་མེད་པ་འཕྲོས། དེ་འོད་ཟེར་དཔག་ཏུ་མེད་པ་འཕྲོས་པ་དེ་ཡིས་ཨ་ནི་ཅིག་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱི་ཞིང་ཁམས་རྣམས་སུ་འཕྲོས། ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱི་ཞིང་ཁམས་རྣམས་སུ་འཕྲོས་ནས་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ལ་ཨ་ནི་དེ་ཡི་མཆོད་པ་ཕུལ་ནས་ཨ་ནི་སྐུ་གསུང་ཐུགས་ཀྱི་བྱིན་རླབས་དང་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་ཐམས་ཅད་ཀྱི་ཨ་ནི་སྐུ་གསུང་ཐུགས་ཀྱི་བྱིན་རླབས་ཐམས་ཅད་འོད་ཟེར་གྱི་རྣམ་པར་ཚུར་བསྡུས་ནས་བདག་དང་སེམས་ཅན་ཐམས་ཅད་ལ་ཕོག་སོང་སྙམ་པའི་མོས་པ་གནང་དགོས་རེད། 那么持咒的时候，观想啊，这个咒字放出无量无边的光芒啊，照射到十方诸佛菩萨的净土。那么向诸佛菩萨献上啊殊胜的供养啊，接着呢，诸佛菩萨的身语意的加持，就以光的形式回来，那么融入到自己啊，以及融入到一切众生的身上。 འོད་ཟེར་དེ་ཨ་ནི་ཅིག་ཚུར་བདག་དང་སེམས་ཅན་ཐམས་ཅད་ལ་ཕོག་ནས་བདག་དང་སེམས་ཅན་ཐམས་ཅད་ཀྱི་ཨ་ནི་ཅིག་རྒྱུད་ལ་ཡོད་པའི་ཨ་ནི་ཉོན་མོངས་པ་སྒྲིབ་པ་དང་ཨ་ནི་ཅིག་ད་ལས་ངན་ཉོན་མོངས་པ་སྒྲིབ་པ་དེ་དག་ཐམས་ཅད་ཚུར་དག་ནས་ཨ་ནི་བདག་དང་སེམས་ཅན་དེ་དག་ཐམས་ཅད་ཨ་ནི་ཅིག་སངས་རྒྱས་ཀྱི་ས་ལ་འགོད་པར་བྱས་སོང་སྙམ་པ་དེ་ལྟ་བུའི་ཨ་ནི་ཅིག་ཐུགས་གཏད་གཏད་བཞིན་དུ་ཨ་ནི་ཅིག་མ་ཎི་དེ་མར་གྲངས་བསགས་གནང་དགོས་རེད། 那么诸佛菩萨三门加持的光啊，照射到我以及一切众生，那我以及一切众生啊，所有心绪当中的所有的烦恼啊、业障啊，就通通都清净啊。那啊，自他一切众生啊，都啊证得佛的果位。 ད་གསུམ་པ་སྔགས་བཟླ་བའི་གི་ཨ་ནི་ཅིག་དམིགས་རིམ་དང་ཨ་ནི་དེ་རྣམས་ཉུང་ཉུང་མདོར་བསྡུས་ཙམ་ཞུས་ནས་ཨ་ནི་བཞི་པ་རྗེས་ལམ་དུ་ཁྱེར་བ་དེ་མར་ཨ་ནི་ཞུ་བའི་སྐབས་སུ་བབ་པ་རེད། 那六个要点中间的第三个，也就是持咒的次第，那就讲述完毕。现在进入第四个要点，啊，也就是以为道用。道是道路的道。 ཨ་ནི་ད་ད་གིན་ཅིག་བསྐྱེད་རྫོགས་གསུམ་གྱི་ཉམས་ལེན་རེད། དེ་ག་ནང་བཞིན་གྱི་ཨ་ནི་ཅིག་བདག་ཉིད་འཕགས་པ་ཐུགས་རྗེ་ཆེན་པོའི་ཨ་ནི་སྐུ་བསྒོམ་དེ་རེད། ད་དེ་ཡིན་སོང་དུས་ད་ལྟ་དང་པོ་ཨ་ནི་ཅིག་བསྡུ་རིམ་འདི་མར་བྱས་ཡོང་དུས། ཨ་ནི་ཅིག་ཕྱི་སྣང་བའི་དངོས་པོ་དེ་དག་ཐམས་ཅད་ཨ་ནི་འཕགས་པ་ཐུགས་རྗེ་ཆེན་པོ་བསྒོམ། དེ་དག་ཐམས་ཅད་ཚུར་བསྡུས་ནས་ཚུར་ཨ་ནི་འོད་ཟེར་གྱི་རྣམ་པ་ཚུར་བསྡུས་ནས་བདག་ལ་ཐིམ། ཨ་ནི་ཅིག་བདག་འཕགས་པ་ད་དང་པོ་འདི་ལ་བཤད་ན་ཚུར་བདག་ལ་ཐིམ། འོད་ཟེར་གྱི་རྣམ་པ་ཚུར་བསྡུས་ནས་བདག་ལ་ཐིམ། 那么这个以为道用呢，就是指三种道用，如同刚刚啊已经有略微讲到哈。那么在进行三种道用之前，首先呢是收摄次第，收摄次第先观想啊，刚刚外界一切众生都已经成为啊观世音菩萨，以及外界是净土，那这些都化成光融入到我自身。 ཨོ། ད་ནི་གོང་དུ་ཞུས་ཏེ་ཐིམ་པ་ཞེས། སྤྱིར་བཏང་ད་ལྟ་རྒྱལ་དབང་མཁའ་ཁྱབ་རྡོ་རྗེ་གི་ཕྱག་དཔེ་དེའི་ནང་ལ་ནི་ཅིག་བསྡུ་རིམ་འདིའི་སྐོར་ལ་དམིགས་བསལ་གསུངས་མི་འདུག་ཨ་ནི་ཐད་ཀར་ ཁྱད་གསོད་གསུམ་གྱི་ཉམས་ལེན་དང་མ་འབྲེལ་བའི་སྐོར་དེ་གསུངས་གནང་འདུག་ཡིན་ན་ཡང་ད་ལྟ་ཅིག་མར་འགྲེལ་བཤད་རྒྱག་ཡོང་དུས་ཨ་ནི་དུས་རིམ་འདིའི་སྐོར་ལ་ཏོག་ཙམ་མར་བཤད་ན་ཨ་ནི་ཅིག་ཁྱད་གསོད་གསུམ་གྱི་ཉམས་ལེན་བཤད་རྒྱུ་དང་ཨ་ནི་ད་གིན་གོང་དུ་ཨ་ནི་ཅིག་སྔགས་བཟླ་བའི་སྐབས་ལ་འཕགས་པ་ཐུགས་རྗེ་ཆེན་པོའི་སྐུ་བསྒོམས་ནས་སྔགས་བཟླ་དུས་ཡང་ཨ་ནི་ཅིག་ཁྱད་གསོད་གསུམ་གྱི་ཉམས་ལེན་བཤད་ཡོད་རེད། དེ་ཡང་ན་ད་ལྟ་དེ་ལ་ནི་ཅིག་ཁོ་དོན་ཡོད་ལ་མེད་ལ་འདྲ་བོ་ཅིག་ཆགས་འགྲོ་གི་འདུག་དེ་ཡིན་དུས་ནི་ད་ལྟ་ཅིག་ཁོ་དུས་རིམ་དེ་ཁོ་དཔེ་ཆ་ཕྱག་དཔེ་ཁོ་རང་ལ་མེད་པ་ཡིན་ན་ཡང་ནི་ཟུར་དུ་ནི་བསྐོང་ཡིན། 那我这边要补充一下啊，那噶玛巴喀恰多杰他所做的解释文里面呢，并没有讲述收摄次第啊。那么没有收摄次第，我们持咒时候的观想就相似于三种道用啊。那么所以我们现在在讲三种道用呢，那就会有点奇怪哈。那么所以呢，这边啊，我们必须要再加上这个收摄次第的观想，然后再进入三种道用。也就是说，这个收摄次第啊，那是加上去的。 ད་ད་གིན་ཁྲིད་ནས་མར་ཞུ་གི་ཡིན། ད་ཕྱི་ནང་གི་དངོས་པོ་དེ་དག་ཐམས་ཅད་ཚུར་བསྡུས་ནས་བདག་ལ་ཐིམ། བདག་འཕགས་པ་སྤྱན་རས་གཟིགས་སྐུ་བསྒོམ་པ་དེ་ཡང་ཨ་ནི་ཅིག་འོད་ཟེར་གྱི་རྣམ་པ་ཚུར་བསྡུས་ནས་ཨ་ནི་ཐུགས་རྒྱུད་ཐུགས་སུ་ཨ་ནི་སུས་བསྒོམ་པ་དེའི་ངང་དུ་ཐིམ་སོང་བ་སྙམ་པའི་མོས་པ་གནང་དགོས་རེད། 好，我们再接到刚刚所讲的，外在的显现呢，都已经化成光，融入到自身观世音菩萨。那自己观世音菩萨身呢，也化成光，融入到心间的ཧྲཱིཿ字。 ནི་ཧྲཱིཿ་དེ་ཡང་ནི་མེ་གི་ནི་བསྡུས་ནས་ནི་ཐིག་ལེ་དང་ནཱ་ད་ལ་བསྡུས་ནས་ནི་ཅིག་དོན་དམ་པ་སྟོང་པ་ཉིད་སུ་གྱུར་སོང་སྙམ་པའི་ནི་མོས་པ་གནང་བཞིན་དུ་ནི་ཅིག་ཅུང་ཟད་མཉམ་པར་བཞག་གནང་བ་རེད་དེ་དུས། 那么心间的ཧྲཱིཿ字呢，也从由下往上消融，消融到最后的这个明点ནཱ་ད，然后呢，这ནཱ་ད啊也消逝不见啊，于是呢啊就在这个空性当中禅修片刻。 ཨ་ནི་ད་དམིགས་པ་དེ་ལས་ལྡང་ནས་ཚུར་ལྡང་ནས་ཨ་ནི་ཅིག་དུས་རྒྱུན་དུ་ནམ་ཞག་རྒྱུན་དུ་ཨ་ནི་ཅིག་འགྲོ་འཆག་ཉལ་འདུག་གང་གི་སྐབས་སུ་ཡང་ཨ་ནི་ཅིག་བདག་གཞན་དུ་སྣང་བའི་དངོས་པོ་དེ་དག་ཐམས་ཅད་ཨ་ནི་ཅིག་འཕགས་པ་སྤྱན་རས་གཟིགས་ཀྱི་སྐུ། ཨ་ནི་གྲགས་པ་ཐམས་ཅད་འཕགས་པ་སྤྱན་རས་གཟིགས་ཀྱི་གསུང་། ཨ་ནི་མ་ཎི་དྲིལ་སྒྲུབ་ཀྱི་སྒྲ། ཨ་ནི་ཅིག་ཡིད་ལ་དྲན་པ་ཐམས་ཅད་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས། ཨ་ནི་ད་ཁྱད་གསོད་གསུམ་གྱི་ཉམས་ལེན་དང་དུས་རྒྱུན་དུ་ཨ་ནི་ཅིག་མ་འདྲ་བའི་ཨ་ནི་གནང་དགོས་རེད། 那么从定当中啊出定啊，出定之后呢，那么我们日常生活的行住坐卧，那么就要不离三种作用，也就是说，自他一切的显现呢，一切众生都是观世音菩萨啊，那一切的语声音啊，都是观世音菩萨的咒语，都是密咒啊。那么所有的心的意念、念想啊，全部都是本尊观世音菩萨的意啊。那么啊，这样子我们就是日常生活当中呢，就不离这三种道用的观修。 ཨ་ནི་དེ་མར་སྟོན་གནང་བའི་ཨ་ནི་ཅིག་དེའི་དོན་མར་སྟོན་པའི་ཨ་ནི་འགྲོ་དོན་མཁའ་ཁྱབ་མའི་ཁོ་རང་གི་རྩ་བ་ཨ་ནི་ཅིག་བདག་གཞན་ལུས་རྣམས་འཕགས་པའི་སྐུ། སྒྲ་གྲགས་ཡིད་ཀྱིས་སྒྲུབ་པས་ཡང་། དྲན་རྟོག་ཡེ་ཤེས་ཆེན་པོར་ལོངས་ཞེས་པ་དེ་ཡིས་མར་ཨ་ནི་སྟོན་གྱི་ཡོད་རེད། 那这个意义呢，就是仪轨里面所讲到的，自他身相皆是圣者身，一切音声悉为六字明，诸般心念无非大智慧啊，就是讲述这个意义。 ད་ལྔ་པ་ཨ་ནི་དགེ་རྩ་བྱང་ཆུབ་ཏུ་བསྔོ་བ་ཨ་ནི་དེ་མར་ཞུ་བ་ལ། ད་ཅིག་གོང་ནས་ཨ་ནི་ཅིག་བདག་གིས་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་ཨ་ནི་སྒོམ་བཟླས་དེ་ཉམས་སུ་བླང་བ་དང་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་བསྒོམ་ཞིང་འཕགས་པ་སྤྱན་རས་གཟིགས་ཡིད་ལ་བྱེད་པ་དེ་གི་དེ་ལ་བརྟེན་ནས་ཨ་ནི་དགེ་བའི་ཚོགས་གང་བསགས་པ་དེ་དང་ཨ་ནི་ཅིག་སྐྱེ་བ་ཚེ་རབས་ཐོག་མ་མེད་པ་ནས་ཨ་ནི་བདག་གིས་དགེ་བའི་ཚོགས་གང་བསགས་པ་དེ་དག་ཐམས་ཅད་ཨ་ནི་ཅིག་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཨ་ནི་ཅིག་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཨ་ནི་ཐོབ་པར་ཤོག་ཅིག་སྙམ་པའི་སྒོ་ནས་ཨ་ནི་དེ་ལྟ་བུའི་ཨ་ནི་བསྔོ་བ་སྨོན་ལམ་སྒོ་ནས་ད་བསྔོ་བ་གནང་དགོས་རེད། 好，那接下来进入第五个大典，也就是回向发愿。那么，回向发愿的时候，想说我刚刚观想、念诵、禅修这个观世音菩萨修持法的所有的福德功德，以及无始劫来所累积的一切的福德啊，这些呢，全部都回向给等虚空如母一切有情，令他们都能够证得阿耨多罗三藐三菩提佛陀的果位。 དེ་ལྟ་བུའི་དམིགས་རིམ་འདི་བསྔོ་བའི་གི་དམིགས་རིམ་གནང་བཞིན་དུ་ཨ་ནི་ཅིག་འགྲོ་དོན་མཁའ་ཁྱབ་མའི་གཞུང་གི་རྩ་བ། ཨ་ནི་ཅིག་དགེ་བ་འདི་ཡིས་མྱུར་དུ་བདག་སྤྱན་རས་གཟིགས་དབང་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག་ཞེས་པ་དེ་མ་ཨ་ནི་དེ་བས་གསུངས་གནང་དགོས་རེད། 那么保持着这个回向心啊，念诵仪轨里面的回向文，也就是愿我迅速以此善成就观音大势尊，一切众生尽无余，悉登彼等之圣位。 དེ་དང་ཁ་སྐོང་བཞིན་དུ་ཨ་ནི་ཅིག་བླ་མའི་ཞབས་བརྟན་དེ་དེ་ག་ནང་བཞིན་གྱི་ཨ་ནི་ཅིག་བསྔོ་བ་སྨོན་ལམ་གྱི་རྩ་ཚིག་ཨ་ནི་གཞན་དག་ཀྱང་ཨ་ནི་སྦྱར་ན་ཨ་ནི་འགྲིག་གི་ཡོད་པ་འདྲ། 那不止如此，我们可以再加上，比方说上师长寿祈请文，还有其他非常重要的一些回向发愿文，那这些应该都是很好的。 ད་དྲུག་པ་ནི་ཐ་མ། དེ་ནས་ཨ་ནི་དོན་ཐ་མ་ཕན་ཡོན་བསྟན་པ། ཨ་ནི་དེ་མ་ཞུ་བ་ལ། ཨ་ནི་སྤྱིར་བཏང་ནས་དྲུག་པ་ཕན་ཡོན་བསྟན་པ་དེ་ལ་ཨ་ནི་གཙོ་བོ་ལུང་དང་ཨ་ནི་དེ་ད་གཞུང་ཆེན་ཁག་དེ་ཨ་ནི་ཅིག་རྒྱུད་དང་དེ་ཚོ་གི་ལུང་ཤ་སྟག་རེད་འདུག་ཨ་ནི་དེ་ཡིན་ད་ཨ་ནི་ཅིག་ལུང་གོ་བདེ་བོ་རེད། ཨ་ནི་དེ་ཡིན་ད་དོན་དག་འགྲེལ་བཤད་ཞེ་དྲག་མ་རྒྱག་ན་དྲན། ཨ་ནི་མ་ག་ལེ་ག་ལེ་གོ་འོང་ད་ཨ་ནི་ཁྱེད་རྣམ་པས་གོ་ལེན་ཐུབ་ཀྱི་རེད་དྲན་གྱི་འདུག་ནི། 接下来第六个大点呢，就是开示这个功德利益啊。那么在解释文里面呢，那么就是比较像是口传啊，那在讲述这些功德利益，那它的这个内容非常的容易了解啊，所以说呢，我慢慢的念诵，那你们啊就仔细的听啊，就能够了解它的意义。 དྲུག་པ་ཕན་ཡོན་བསྟན་པ་ནི། སྐུ་བསྒོམ་ཞིང་ཡིད་ལ་བྱེད་པའི་ཕན་ཡོན་ནི། རྩ་རྒྱུད་པདྨ་དྲ་བ་ལས། སྐུ་ཡི་དཀྱིལ་འཁོར་གཅིག་བསྒོམས་པས། སངས་རྒྱས་ཐམས་ཅད་འདུས་པ་ནི། མགོན་པོ་སྤྱན་རས་གཟིགས་སྐུ་ཡིན། བསྒོམ་དང་ཡིད་ལ་དྲན་པས་ཀྱང་། མཚམས་མེད་སྡིག་པ་དག་པར་བྱེད། ཅེས་དང་། ནི། ད་དེ་ཅེས་དང་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཨ་ནི་ཅིག་སྐུ་བསྒོམ་པ་དང་ཨ་ནི་ཅིག་ཡིད་ལ་བྱེད་པའི་ཕན་ཡོན་འདི་མ་སྟོན་གནང་གི་ད། 那刚刚呢，就是在讲说我们观修观世音菩萨、观想观世音菩萨的身，以及念诵他的咒语的功德利益。 ད་གཉིས་པ་ཨ་ནི་ཅིག་གསང་སྔགས་ཀྱི་རྒྱལ་པོ་ཡི་གེ་དྲུག་པ་བཟླས་པའི་ཕན་ཡོན་ནི། རྒྱལ་བ་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པའི་གསུང་དྲི་མ་མེད་པས། མ་གུ་རུ་པདྨ་འབྱུང་གནས་ཀྱིས་བོད་འབངས་རྣམས་ལ་ཞལ་ཆེམས་སུ་བསྩལ་བའི་སྤྲུལ་པའི་གཏེར་ཆེན་བསོད་གྲགས་རིག་འཛིན་འཇའ་ཚོན་སྙིང་པོའི་གཏེར་ཆོས་ལས། ཨོཾ་མ་ཎི་པདྨེ་ཧཱུྃ་ཡི་གེ་དྲུག་པ་འདི་ནི། སངས་རྒྱས་ཐམས་ཅད་ཀྱི་དགོངས་པ་གཅིག་ཏུ་འདུས་པའི་བདག་ཉིད། ཆོས་ཀྱི་ཕུང་པོ་84000་གྱི་རྩ་བ། ཐམས་ཅད་གཅིག་ཏུ་འདུས་པའི་སྙིང་པོ། སངས་རྒྱས་རིགས་ལྔ་དང་གསང་བའི་བདག་པོ་རྣམས་ཀྱི་སྙིང་པོ། ཡི་གེ་དྲུག་ཡི་གེ་དྲུག་པ་རེ་རེ་ནས་འདུས་པའི་མན་ངག་བདེར་གཤེགས་དང་ཡོན་ཏན་ཐམས་ཅད་ཀྱི་འབྱུང་གནས། ཕན་བདེ་དངོས་གྲུབ་ཐམས་ཅད་ཀྱི་རྩ་བ། མཐོ་རིས་དང་ཐར་པའི་ལམ་ཆེན་པོ་ཡིན་ནོ། ཆོས་ཐམས་ཅད་ཀྱང་སྙིང་པོ་གསུང་མཆོག་ཡི་གེ་དྲུག་པ་འདི་ལན་གཅིག་ཐོས་པས་ཀྱང་ཕྱིར་མི་ལྡོག་པའི་ས་ཐོབ་སྟེ། འགྲོ་བ་སྒྲོལ་བའི་དེད་དཔོན་དུ་འགྱུར་རོ། གྲོག་སྦུར་རམ། དུད་འགྲོ་འཆི་ཁ་མའི་སྣང་བར་ཐོན་ནའང་ལུས་དེ་ལས་གྲོལ་ཏེ་བདེ་བ་ཅན་དུ་སྐྱེ་བར་འགྱུར་རོ། ཡི་གེ་དྲུག་པ་དྲན་པ་ཙམ་གྱིས་ཀྱང་། གང་ལ་ཉི་མ་ཤར་བ་དང་འདྲ་སྟེ། ཚེ་འཁོར་བ་ཐོག་མ་མེད་པ་ནས་བསགས་པའི་ལས་ངན་སྡིག་སྒྲིབ་ཐམས་ཅད་དག་ནས་བདེ་བ་ཅན་དུ་སྐྱེ་བར་འགྱུར་རོ། རེག་ན་ཡང་སངས་རྒྱས་དང་བྱང་ཆུབ་སེམས་དཔའ་དཔག་ཏུ་མེད་པའི་དབང་བསྐུར་ཐོབ་པ་ཡིན་ནོ། ལན་གཅིག་བསྒོམས་པས་ཀྱང་ཐོས་བསམ་སྒོམ་གསུམ་ཨ་ནི་གོ་ཆོད་པ་ཡིན་ཏེ། སྣང་ཚད་ཆོས་སྐུར་ཤར། འགྲོ་དོན་འཕྲིན་ལས་ཀྱི་གཏེར་ཁ་ཕྱེ་བ་ཡིན་ནོ། ཞེས་སོགས་དང་། ཨ་ནི་ད་དེ་གསང་སྔགས་ཀྱི་རྒྱལ་པོ་ཡི་གེ་དྲུག་པ་བཟླས་པའི་ཕན་ཡོན་དེ་ཨ་ནི་ཅིག་ལུང་དྲངས་ཏེ་དེ་ཨ་ནི་ཅིག་མདོར་བསྡུས་བྱས་ནས་མ་ཨ་ནི་ཞུ་གི་ཡིན། 好，那刚刚这个所念诵的这个口传哈，那么它的这个意义啊，我就简单的为大家介绍一下。啊，这个这边是指，啊，那么能够证得五智慧里面的这个平等性智。 ཨ་ནི་ད་ཨོཾ་མ་ཎི་མ་ལྗང་གུ་དེ་ཨ་ནི་འོད་ཟེར་འཕྲོས་ནས་ཨ་ནི་ལྷ་མ་ཡིན་གྱི་ཡུལ་དུ་འཕྲོས། ཨ་ནི་ལྷ་མ་ཡིན་གྱི་རྒྱུད་ལ་ཡོད་པའི་ཨ་ནི་ཅིག་འཐབ་རྩོད་ཀྱི་སྡུག་བསྔལ་དེ་མར་སྦྱངས་ནས་ཨ་ནི་ཡེ་ཤེས་དྲུག་གི་ནང་ནས་དོན་བྱ་བ་གྲུབ་པའི་ཡེ་ཤེས་དེ་ཐོབ་སོང་སྙམ་པའི་མོས་པ་གནང་དགོས་རེད། 那么唵嘛呢嘛这个字哈，是绿色的啊，放出绿色的光，照射到阿修罗道，那么清除了阿修罗道争斗的痛苦啊，那么让他们证得了六智慧里面的成所作智。 ཨ་ནི་ཎི་སེར་པོ་དེ་ཨ་ནི་ཅིག་མིའི་ཡུལ་དུ་འཕྲོས་ནས་མི་ཡི་རྒྱུད་ལ་ཡོད་པའི་ཨ་ནི་ཅིག་སྡུག་བསྔལ་སྐྱེ་རྒ་ན་འཆི་གི་སྡུག་བསྔལ་དེ་མར་སྦྱངས་ནས་ཨ་ནི་ཅིག་ཡེ་ཤེས་དྲུག་གི་ནང་ནས་ཨ་ནི་དོན་རང་བྱུང་ཡེ་ཤེས་མངོན་དུ་བྱས་སོང་སྙམ་པའི་མོས་པ་གནང་དགོས་རེད། 那么这个字啊，是黄色的，黄色的呢，黄色的光照射到人道啊，那么清净了人道的这个八苦：生老病死、求不得、怨憎会、爱别离、五阴炽盛等痛苦。那么令证得六智慧里面的这个自生本智。 དེ་ནས་ཨ་ནི་ཅིག་པད་མཐིང་ག་སྔོན་པོ། པད་སྔོན་པོ་དེ་ཨ་ནི་ཅིག་དུད་འགྲོའི་ཡུལ་དུ་འཕྲོས། དུད་འགྲོའི་རྒྱུད་ལ་ཡོད་པའི་ཨ་ནི་ཅིག་ག་རེ་ཟེར་ད་བཀོལ་སྤྱོད་ཀྱི་སྡུག་བསྔལ་དེ་མར་སྦྱངས་ནས་ཡེ་ཤེས་དྲུག་གི་ནང་ནས་ཨ་ནི་དོན་ཆོས་དབྱིངས་ཡེ་ཤེས་མངོན་དུ་བྱས་སོང་སྙམ་པའི་མོས་པ་གནང་དགོས་རེད། 那接下来是悲字啊，悲字呢是蓝色哈，青色的，它放出蓝色的光到畜生道，那清净了这个畜生道的痛苦啊，被奴役吃食的痛苦，那么证得六智慧当中的法界体性智。 མེ་དམར་པོ་དེ་ཡི་དྭགས་ཀྱི་ཡུལ་དུ་འཕྲོས། ཨ་ནི་ཅིག་ཡི་དྭགས་ཀྱི་རྒྱུད་དུ་ཡོད་པའི་ཨ་ནི་ཅིག་བཀྲེས་སྐོམ་གྱི་སྡུག་བསྔལ་དེ་མར་སྦྱངས་ནས་ཨ་ནི་ཡེ་ཤེས་དྲུག་གི་ནང་ནས་དོན་ཨ་ནི་ཅིག་སོར་རྟོག་ཡེ་ཤེས་མངོན་དུ་བྱས་སོང་སྙམ་པའི་མོས་པ་གནང་དགོས་རེད། 然后是咩，咩这个字呢，红色的，放出红色的光，照射到这个饿鬼道，清净了饿鬼道的这个饥渴的痛苦，那么令证得六智慧当中的妙观察智。 ཨ་ནི་ད་ཐ་མ་ཧཱུྃ་ནག་པོ་དེ་དམྱལ་ཁམས་སུ་འཕྲོས། ཨ་ནི་ཅིག་དམྱལ་བའི་སེམས་ཅན་རྣམས་ཀྱི་རྒྱུད་དུ་ཡོད་པའི་ཨ་ནི་ཅིག་དམྱལ་བ་ཚ་གྲང་གི་སྡུག་བསྔལ་དེ་མར་སྦྱངས་ནས་ཨ་ནི་ཡེ་ཤེས་དྲུག་གི་ནང་ནས་ཨ་ནི་ཅིག་དོན་མེ་ལོང་ཡེ་ཤེས་མངོན་དུ་བྱས་སོང་སྙམ་པའི་མོས་པ་གནང་དགོས་རེད། 然后是最后一个字，吽，放光啊，到这个地狱道，那么清净了地狱道的这个寒热的痛苦，令证得大圆镜智。 ཨ་ནི་ཅིག་མདོར་ན་ཨ་ནི་གསང་སྔགས་ཀྱི་རྒྱལ་པོ་ཡི་གེ་དྲུག་པ་འདི་ཨ་ནི་ཅིག་ཕ་རོལ་ཏུ་ཕྱིན་པ་དྲུག་གི་རང་བཞིན། ཨ་ནི་ཅིག་རྒྱུ་ཉོན་མོངས་པ་དྲུག་ཨ་ནི་ཅིག་འཇོམས་ཤིང་ཡེ་ཤེས་དྲུག་གི་རང་མདངས་སུ་ཤར་བ་ཞིག་རེད། 那么总而言之呢，这个唵嘛呢叭咪吽六个字呢，它就是六波罗蜜的自性。那么能够清净六道的痛苦啊，清净六种烦恼，而能够证得六种智慧。 ཨ་ནི་ད་ཅིག་འགྲོ་བ་རིགས་དྲུག་གི་སྡུག་བསྔལ་སྦྱོང་སྟེ་ཨ་ནི་ཅིག་རྒྱལ་བ་རིགས་དྲུག་གི་གོ་འཕང་ཐོབ་པར་བྱེད་པ་སོགས་དང་ཨ་ནི་ཅིག་ཆོས་ཕུང་84000་གི་ཨ་ནི་ཅིག་སྙིང་པོར་གྱུར་པ་ཞིག་རེད། 所以六字大明咒呢，能够救度六道众生，令证得六佛的果位，那么是84000法蕴的精要。 ཨ་ནི་ད་དེ་དང་དེ་འདྲ་བའི་གི་ཨ་ནི་ཅིག་ད་ཕན་ཡོན་བསམ་གྱིས་མི་ཁྱབ་པ་མང་པོ་ཅིག་ཨ་ནི་ཅིག་རྒྱུད་དང་འདུལ་བ་ལ་མང་པོ་གསུངས་གནང་གི་འདུག་ཨ་ནི་དེ་ཆ་ཚང་མ་བཀོད་ན་ནི་ཨ་ནི་ཅིག་མང་པོ་ཆགས་འགྲོ་ས་རེད། ཨ་ནི་ད་ལྟ་གཙོ་བོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་ཨ་ནི་སྒོམ་བཟླས་ཀྱི་ཉམས་ལེན་ཟེར་ན་ཨ་ནི་ཅིག་དེ་ད་གསུང་ཆོས་དེ་ག་དེ་ཙམ་ཡིན། ཨ་ནི། 好，那么像这样子呢，那功德利益呢，无量无边。那如果我再多做讲述的话，那就可能会花很多的时间哈。那所以呢，我们主要呢就讲这个观世音菩萨的观修为主，那就上到这里。 སྒོམ་ལུང་མདོར་བསྡུས་ཙམ་མ་ཨ་ནི་ཞུ་གི་ཡིན། ད་ལྟ་ཚོགས་ཐེངས་གྲོལ་གནང་ན་འགྲིག་ས་རེད། 好，那我们这一座呢，就讲到这边。下一座呢，我们要讲观世音菩萨的这个观修口传啊。那我们现在呢，就先休息。好，就这样。 ཨ་ནི་སླར་ཡང་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་རིན་པོ་ཆེ་གསལ་བཏབ་ནས་གསན་པར་ཞུ། ཨ་ནི། 再次发起菩提心来法教。 སྤྱིར་བཏང་མདང་དགོང་ནི་ཡིད་བཞིན་ནོར་བུ་མཆོག་གིས་ནི་འགྲོ་དོན་མཁའ་ཁྱབ་མའི་ནི་སྒོམ་བཟླས་མདོར་བསྡུས་ཅིག་མ་ནི་སྒོམ་བཟླས་ཟེར་སྒོམ་ལུང་མདོར་བསྡུས་ཅིག་ནི་མ་སྟོན་ཞུ་བ་འདྲ་བོ་བཀའ་ཕེབས་གནང་སོང་། དེ་ཡིན་དུས་ནི་རྣམ་པ་ཚང་མས་ལ་དེ་སྒོམ་ལུང་དེ་མ་ཞུ་བའི་སྐབས་སུ། ངས་འདི་འགྲོ་དོན་མཁའ་ཁྱབ་མའི་ཁོ་རང་ནི་རྩ་བ་དེ་མ་ག་ལེ་ག་ལེ་བསྒྱུར་གྱི་བསྒྱུར་གྱི་ལ་ནི་ཁྱེད་རྣམ་པ་ཚོ་གིས་ཡང་ནི་རྗེས་ཟློས་གནང་བ་དང་། 那么昨天晚上 ཀརྨ་པ Okay, so yesterday His Holiness asked me 噶玛巴呢，要求我给予这个利众遍空观世音菩萨修持仪轨的这个禅修口传啊，也就是一起给予禅修跟口传一起做。那我会念这个口传，然后你们跟着我一起念啊，然后来并且做禅修。 ལགས་སོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། བདག་སོགས་མཁའ་ཁྱབ་སེམས་ཅན་གྱི། བདག་སོགས་མཁའ་ཁྱབ་སེམས་ཅན་གྱི། སྤྱི་གཙུག་པད་དཀར་ཟླ་བའི་སྟེང་། སྤྱི་གཙུག་པད་དཀར་ཟླ་བའི་སྟེང་། ཧྲཱིཿ་ལས་འཕགས་མཆོག་སྤྱན་རས་གཟིགས། ཧྲཱིཿ་ལས་འཕགས་མཆོག་སྤྱན་རས་གཟིགས། དཀར་གསལ་འོད་ཟེར་ལྔ་ལྡན་འཕྲོ། དཀར་གསལ་འོད་ཟེར་ལྔ་ལྡན་འཕྲོ། མཛེས་འཛུམ་ཐུགས་རྗེའི་སྤྱན་གྱིས་གཟིགས། མཛེས་འཛུམ་ཐུགས་རྗེའི་སྤྱན་གྱིས་གཟིགས། ཕྱག་བཞི་དང་པོས་ཐལ་སྦྱར་མཛད། ཕྱག་བཞི་དང་པོས་ཐལ་སྦྱར་མཛད། འོག་གཉིས་ཤེལ་ཕྲེང་པད་དཀར་བསྣམས། འོག་གཉིས་ཤེལ་ཕྲེང་པད་དཀར་བསྣམས། དར་དང་རིན་ཆེན་རྒྱན་གྱིས་སྤྲས། དར་དང་རིན་ཆེན་རྒྱན་གྱིས་སྤྲས། རི་དྭགས་པགས་པའི་སྟོད་གཡོགས་གསོལ། རི་དྭགས་པགས་པའི་སྟོད་གཡོགས་གསོལ། འོད་དཔག་མེད་པའི་དབུ་རྒྱན་ཅན། འོད་དཔག་མེད་པའི་དབུ་རྒྱན་ཅན། ཞབས་གཉིས་རྡོ་རྗེའི་སྐྱིལ་ཀྲུང་བཞུགས། ཞབས་གཉིས་རྡོ་རྗེའི་སྐྱིལ་ཀྲུང་བཞུགས། དྲི་མེད་ཟླ་བར་རྒྱབ་བརྟེན་པ། དྲི་མེད་ཟླ་བར་རྒྱབ་བརྟེན་པ། སྐྱབས་གནས་ཀུན་འདུས་ངོ་བོར་གྱུར། ཀུན་འདུས་ངོ་བོར་གྱུར། སྐྱོན་གྱིས་མ་གོས་སྐུ་མདོག་དཀར། སྐྱོན་གྱིས་མ་གོས་སྐུ་མདོག་དཀར། རྫོགས་སངས་རྒྱས་ཀྱིས་དབུ་ལ་བརྒྱན། རྫོགས་སངས་རྒྱས་ཀྱིས་དབུ་ལ་བརྒྱན། ཐུགས་རྗེའི་སྤྱན་གྱིས་འགྲོ་ལ་གཟིགས། ཐུགས་རྗེའི་སྤྱན་གྱིས་འགྲོ་ལ་གཟིགས། སྤྱན་རས་གཟིགས་ལ་ཕྱག་འཚལ་ལོ། སྤྱན་རས་གཟིགས་ལ་ཕྱག་འཚལ་ལོ། སྐྱོན་གྱིས་མ་གོས་སྐུ་མདོག་དཀར། སྐྱོན་གྱིས་མ་གོས་སྐུ་མདོག་དཀར། རྫོགས་སངས་རྒྱས་ཀྱིས་དབུ་ལ་བརྒྱན། རྫོགས་སངས་རྒྱས་ཀྱིས་དབུ་ལ་བརྒྱན། ཐུགས་རྗེའི་སྤྱན་གྱིས་འགྲོ་ལ་གཟིགས། ཐུགས་རྗེའི་སྤྱན་གྱིས་འགྲོ་ལ་གཟིགས། སྤྱན་རས་གཟིགས་ལ་ཕྱག་འཚལ་ལོ། སྤྱན་རས་གཟིགས་ལ་ཕྱག་འཚལ་ལོ། སྐྱོན་གྱིས་མ་གོས་སྐུ་མདོག་དཀར། སྐྱོན་གྱིས་མ་གོས་སྐུ་མདོག་དཀར། རྫོགས་སངས་རྒྱས་ཀྱིས་དབུ་ལ་བརྒྱན། རྫོགས་སངས་རྒྱས་ཀྱིས་དབུ་ལ་བརྒྱན། ཐུགས་རྗེའི་སྤྱན་གྱིས་འགྲོ་ལ་གཟིགས། ཐུགས་རྗེའི་སྤྱན་གྱིས་འགྲོ་ལ་གཟིགས། སྤྱན་རས་གཟིགས་ལ་ཕྱག་འཚལ་ལོ། སྤྱན་རས་གཟིགས་ལ་ཕྱག་འཚལ་ལོ། དེ་ལྟར་རྩེ་གཅིག་གསོལ་བཏབ་པས། དེ་ལྟར་རྩེ་གཅིག་གསོལ་བཏབ་པས། འཕགས་པའི་སྐུ་ལས་འོད་ཟེར་འཕྲོས། འཕགས་པའི་སྐུ་ལས་འོད་ཟེར་འཕྲོས། མ་དག་ལས་རྣམས་འཁྲུལ་ཤེས་སྦྱངས། མ་དག་ལས་རྣམས་འཁྲུལ་ཤེས་སྦྱངས། ཕྱི་སྣོད་བདེ་བ་ཅན་གྱི་ཞིང་། ཕྱི་སྣོད་བདེ་བ་ཅན་གྱི་ཞིང་། ནང་བཅུད་སྐྱེ་འགྲོའི་ལུས་ངག་སེམས། ནང་བཅུད་སྐྱེ་འགྲོའི་ལུས་ངག་སེམས། སྤྱན་རས་གཟིགས་དབང་སྐུ་གསུང་ཐུགས། སྤྱན་རས་གཟིགས་དབང་སྐུ་གསུང་ཐུགས། སྣང་གྲགས་རིག་སྟོང་དབྱེར་མེད་གྱུར། སྣང་གྲགས་རིག་སྟོང་དབྱེར་མེད་གྱུར། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ། བདག་གཞན་ལུས་སྣང་འཕགས་པའི་སྐུ། བདག་གཞན་ལུས་སྣང་འཕགས་པའི་སྐུ། སྒྲ་གྲགས་ཡི་གེ་དྲུག་པའི་དབྱངས། སྒྲ་གྲགས་ཡི་གེ་དྲུག་པའི་དབྱངས། དྲན་རྟོག་ཡེ་ཤེས་ཆེན་པོའི་ཀློང་། དྲན་རྟོག་ཡེ་ཤེས་ཆེན་པོའི་ཀློང་། དགེ་བ་འདི་ཡིས་མྱུར་དུ་བདག། དགེ་བ་འདི་ཡིས་མྱུར་དུ་བདག། སྤྱན་རས་གཟིགས་དབང་འགྲུབ་གྱུར་ནས། སྤྱན་རས་གཟིགས་དབང་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། འགྲོ་བ་གཅིག་ཀྱང་མ་ལུས་པ། དེའི་ས་ལ་འགོད་པར་ཤོག། དེའི་ས་ལ་འགོད་པར་ཤོག། འོ་ལགས་སོ། ནི་སྒོམ་ལུང་མདོར་བསྡུས་དེ་དེ་ཙམ་ཡིན་པ་འདྲ། ནི་ད་ཅིག་ད་རེས་འདི་ལ་ནི་ཅིག་བདག་གིས་ཆོས་བཤད་པ་དང་ཁྱེད་རྣམ་པས་ནི་ཅིག་ཆོས་གསན་པ་ལ་བརྟེན་ནས་བྱུང་བའི་དགེ་བའི་རྩ་བ་གང་བསགས་པ་དེ་དག་ཐམས་ཅད་ནི་ཅིག་འཛམ་གླིང་ཞི་བདེ་བདེ་བའི་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་། དེ་བཞིན་ནི་བདག་ཅག་རྣམས་ཀྱི་མགོན་སྐྱབས་མཚུངས་ཟླ་མ་མཆིས་པ་ཆེན་པོ་ནི་རྒྱལ་བའི་དབང་པོ་སངས་རྒྱས་ཀརྨ་པ་མཆོག་དང་། ནི་དེ་ནང་བཞིན་གྱི་ནི་ཅིག་རྒྱལ་བ་ཡབ་སྲས་རྣམ་པ། དེ་བཞིན་ནི་ཅིག་བསྟན་འཛིན་གྱི་སྐྱེས་བུ་གང་ན་སུ་བཞུགས་པ་དེ་དག་ཐམས་ཅད་དང་། ནི་བསྟན་པ་རྒྱས་ཤིང་བསྟན་པ་ཡུན་རིང་དུ་གནས་པ། ད་ནི་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་དེ་དག་ཐམས་ཅད་མྱུར་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་ནི་ས་ལ་འགོད་པར་བྱ་བའི་ཆེད་དུ་ནི་བསྔོ་བ་སྨོན་ལམ་མཉམ་དུ་ནི་གསུང་རོགས་གནང་། 好，那么这个观世音菩萨仪轨的这个禅修口传呢，就圆满啊。那么将我们今天说法以及听法啊所累积的所有的福德，那么回向啊，发愿啊，我们的这个尊者达赖喇嘛啊，以及我们的上师啊大宝法王噶玛巴啊，那以及这个圣众父子们，以及所有持教的大师们啊，愿他们呢都能够长久住世，能够利益众生，那能够让等虚空如母的一切的有情都能够证得佛陀的果位，如是回向。ཨ་ནི་དབུ་མཛད་དག་གིས་དབུ་འཛུགས་གནང་བྱས་ནས་འགྲོ་དོན་མཁའ་ཁྱབ་མ་དེ་ཐེངས་གཅིག་མ་མཉམ་དུ་གསུང་རོགས་གནང་། 好，那么现在呢，我们请维罗师啊来带领我们共修一次观世音菩萨利众遍空的仪轨。